ལགས་དགེ་བཤེས་ལགས། ད་ཆབ་སྲིད་སྒང་ལ་སླེབས་པ་ཡིན་ན། ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་པ་ཚོགས་ཆུང་འདི་གི་ནང་ལ་ཡ་ད་སྒྲོམ་གཞི་དང་ཨ་ནི་དེའི་ནང་ལོགས་ལ་ཡ་ད་ག་འདྲས་བསྐོ་བཞག་དེ་ག་འདྲས་གནང་རེད། ཨ་ནི་འདི་སྒང་ལ་ལས་མི་སུ་སུ་ཡོད་རེད་ཞུ་ཡིན། ལགས་སོ་ལགས། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་རྩ་བའི་བསོད་ནམས་ལགས་ཀྱིས་མཁྱེན་གསལ་རེད། ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་སྐོར་ལ་ཡ་གྲོས་ཚོགས་ནང་ལོགས་ལ་གཏན་ལ་ཕབ་པ་ཅིག་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དགོས་ཀྱི་འདུག་ཟེར་དེ་རེད། དེ་བྱས་དུས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱས། དེ་གི་རྗེས་ལ་ཡ་ཚོགས་ཆུང་གི་མི་འགྲོ་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བསྐོང་བ་རེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ཐོག་ལ་ཡ་ང་ཚོ་ད་ལྟ་ཚོགས་ཆུང་གི་གྲུབ་ཆ་ནང་ལོགས་ལ་ཡ་ཆོལ་ཁ་གསུམ་གྱི་མི་གསུམ་བྱས། ཆོས་བརྒྱུད་ཀྱི་སྐུ་ཚབ་གཅིག་བྱས། ཨ་རི་དང་ཡུ་རོབ་གཙོས་པའི་གི་ཞུ་དོན་རྣམ་པ་ཚོ་གི་སྐུ་ཚབ་གཅིག་བྱས་ནས་ང་ཚོ་མི་ལྔ་ཡོད་རེད། དེའི་ནང་ལོགས་ལ་ཡ་དབུས་གཙང་གི་ཕྱོགས་ལ་ཡ་སྐུ་ངོ་ཟླ་བ་ཕུན་ཆད་ལགས། ཨ་ནི་མདོ་སྟོད་ཀྱི་ཕྱོགས་ལ་སྐུ་ངོ་གསེར་རྟ་ཚུལ་ཁྲིམས་ལགས་ཡོད་རེད། མདོ་སྨད་ཀྱི་ཆ་ནས་སྐུ་ངོ་ཀརྨ་དགེ་ལེགས་ལགས། ད་ལྟ་ཡུ་རོབ་དང་ཨ་རི། ཨེ་ཤི་ཡ་གིས་གཙོས་པའི་སྐུ་ཚབ་ནང་ལོགས་ལ་ཡ་ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་མདོ་སྨད་བྱས། ཐུབ་བསྟན་རྒྱ་མཚོ་ལགས་ཡོད་རེད། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ནང་ལོགས་ལ་ཡ་ཆོས་བརྒྱུད་ཀྱི་སྐུ་ཚབ་ནང་ལོགས་ལ་ཡ་ང་ད་ལྟ་བསྐོ་བཞག་བྱས་ཡོད་རེད། དེ་བྱེད་དུས་ང་ཚོ་ཚོགས་ཆུང་གི་ནང་ལོགས་ལ་ཡ་མི་འགྲོ་ལྔ་ཡོད་རེད། དེ་གི་ཐོག་ནས་ད་རིམ་པས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནང་ལོགས་ལ་ཡ་ལས་གཞི་འགོ་བཙུགས་ཡ་དེ་རིམ་པས་འགྲོ་བཞིན་པ་ཅིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་འདི་ལས་གཞི་འདི་འགོ་བཙུགས་ཚར་བའི་རྗེས་ལ་ཡ་ད་ལག་ལེན་བསྟར་ཡ་འདི་སྤྱི་ཟླ་9་པ་ལ་གནང་གི་ཡོད་རེད། སྤྱི་ཟླ་3་པ་ལ་གནང་གི་ཡོད་རེད། ད་དེ་འདི་རེད་ཟེར་ན་ལ། ད་ལྟ་ང་ཚོ་ཁ་སང་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཚར་ཞོར་ལ་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་བསྐོས། དྲུང་ཆེ་བསྐོ་བཞག་བྱས་ཚར་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ལམ་སྟོན་ཞུ་ག་ཅིག་བཅར་ཡོད་རེད། ང་ཚོ་དེ་2024་གི་ཕྱི་ཟླ་3་པའི་གྲོས་ཚོགས་ལ་ཡ་འཁོད་ཡ་དེ་རེད། ཕྱི་ཟླ་2་པའི་ཟླ་མཇུག་ལ་ང་ཚོས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཕུལ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཕྱི་ཟླ་9་པ་ནང་ལོགས་ལ་ཡ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་གྲོས་ཆོད་འཁོད་དགོས་ཡ་དང་དེ་འདྲ་གལ་ཡོད་རེད་པས་ཟེར་ཞུ་དུས་སྒང་ལ་དེ་དུས་དམིགས་བསལ་གལ་མེད་ཟེར་ནས་གསུང་གི་འདུག་དེ་བྱེད་དུས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ད་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད། དེ་བྱེད་དུས་སྒང་ལ་ཡ་དུས་ཚོད་མང་ཙམ་གཏོང་དགོས་ཡ་དང་། དུས་ཚོད་དེ་ནང་ལོགས་ལ་ཡ་ཡང་རིགས་གཅིག་གིས་དེ་དྲན་གི་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་གིས་ག་རེ་བྱེད་ཀྱི་ཡིན་ན་བསམ་པ་འདྲ་བོ་ཅིག་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ང་ཚོ་ལས་ཀ་ལ་མ་སོང་ན་གོ་སྒྲིག་བྱེད་མཁན་རེད། ཁ་ལག་ལ་མ་སོང་ན་སུན་གཙེར་གཏོང་ཡ་ཡིན་ན་ང་ཚོ་ཅིག་མ་བྱན་གྱི་གྲ་སྒྲིག་བྱེད་མཁན་དེ་རེད། ཨ་ནི་མཐའ་མ་དེ་གཏན་འབེབས་དེ་སྤྱི་འཐུས་45་གི་ཕྱི་ཟླ་3་པའི་གྲོས་ཚོགས་ལ་སླེབས་ཡོང་གི་རེད། ཨ་ནི་གང་ག་ནང་ཆོས་རྩེ་ལ་བཏོན་པའི་ཐོག་ནས་མ་འོངས་པ་ལ་དགོས་མཁོ་ཡོད་པ་ག་རེ་འདུག་ཨ་ནི་དུས་ཀྱི་དགོས་མཁོ་ལ་གཟིགས་དགོས་འདུག་གཟིགས་དགོས་མི་འདུག་དེ་དུས་ཀྱི་འགྲོ་ལུགས་ལོག་པ་ཅིག་བྱེད་ཀྱི་རེད། ཨ་ནི་དེ་བྱེད་དུས་ད་ལྟ་ཁ་སང་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་ཡ་གསལ་བསྒྲགས་ཅིག་བཏང་ཡོད་རེད། དེ་ནང་ལོགས་ལ་ཡ་མི་མང་ཚོ་གི་དགོངས་ཚུལ་ཕྱི་ཟླ་9་པའི་ཏ་རིག་2་ནང་ཚུད་ལ་ཡ་ང་ཚོ་ལ་གཏོང་རོགས་བྱས་ན་ཟེར་ནས་ཞུས་ཡོད་རེད། དེ་བྱེད་དུས་མི་མང་ཚོ་གི་ངོས་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ཆུང་ས་ལ་མགོ་མ་འཁོར་ནས་གནས་ཚུལ་ཆུང་ས་ཆུང་ས་ལ་ཡིན་འདོད་པ་ཁེངས་མ་སོང་ཁུལ་འདོད་པ་དེ་གི་རྒྱབ་ལ་བཞག་པའི་ཐོག་ནས་ད་རིང་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གྲུབ་པའི་སྐབས་དེ་ལ་ཡ་གལ་ཆེ་ཤོས་དེ་ཅིག་ཉམས་མྱོང་ཡོད་མཁན་དང་ཤེས་ཡོན་པ་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་ལ་ང་ཚོ་ལོ་20་30་གི་ཕུགས་རྒྱང་ཡོད་པའི་གི་ཐོག་ནས་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཚིག་ག་རེ་ཡར་བཅུག་དགོས་ཀྱི་འདུག་ད་ལྟ་བར་དུ་འདས་པའི་ནང་ལོགས་ཡོད་པ་ནང་ལོགས་ཚིག་གི་གོ་བ་ལེན་སྟངས་མ་བདེ་ཡ་དང་ཡང་མཁས་པ་སོ་སོ་གི་ཚིག་གི་གོ་བ་རྒྱག་སྟངས་ཁ་ཁ་འགྲོ་བསྡད་ཡ་དེ་ཚོ་དྲངས་ནས་ནང་ཆོས་ག་རེ་བྱེད་དགོས་ཀྱི་འདུག་ཡ་གསར་པ་ག་རེ་བཅུག་དགོས་ཀྱི་འདུག་གསར་པ་བཅུག་དུས་སྒང་ལ་ཡ་འདས་པའི་ཉམས་མྱོང་དང་མ་འོངས་ཁ་ཕྱོགས་ད་ལྟའི་གནས་བབ་གསུམ་གྱི་ཕྱོགས་བསྡོམས་བརྒྱབ་པའི་ཐོག་ནས་ང་ཚོ་དེ་འདྲའི་ཡག་པོ་ཅིག་བཟོ་ཐུབ་རོགས་བྱས་ན་བསམ་པའི་སོ་སོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ་ཡོད་ངེས་ཅན་པའི་ཆ་ནས་ཀུན་སློང་དེ་ཡིན་ལ། མང་ཚོགས་ནང་ལོགས་ལ་ཀུན་སློང་དེ་རང་ཁུར་བའི་ཐོག་ནས་ང་ཚོ་ལ་ཡི་གེ་ཡར་བཏང་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་ནས་དྲན་གྱི་འདུག་མ་གཏོགས་ཡང་དེ་མ་ཡིན་པའི་ཐོག་ནས་སོ་སོའི་སྒེར་གྱི་འདོད་པ་ཁེངས་མ་ཁེངས་དང་ཁ་ཤུགས་འདྲ་པོ་ཅིག་གི་ཐོག་ནས་ཡི་གེ་གི་སྟོང་ཕྲག་བཏང་བསྡད་ན་ཡང་དེའི་སྐུ་མི་ཚེ་ནུས་པ་ཐོན་གྱི་མ་རེད་པ། དགོངས་པ་ཆེ་ས་ལ་བཞེས་དགོས་ཀྱི་འདུག་མང་ཚོགས་ཀྱི་ཡིན་པ་ཡིན་ན་ཡང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ལ་ཚོགས་ཆུང་ལ་ཡ་ཅིག་བསམ་ཚུལ་ག་འདྲས་ཅིག་ཡ་བཏང་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དཔེ་མ་སྲིད་གསལ་པོ་བྱུང་སོང་། ད་ང་རང་ཚོ་མི་མང་ལ་དངོས་གནས་ག་ལ་ག་ཙམ་གྱི་གོ་རྟོགས་ད་རེས་འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་འདི་གི་ཡ་དངོས་གནས་ཁོ་རང་ང་ཚོ་གོ་རྟོགས་མང་པོ་ཅིག་དགེ་བཤེས་ལགས་ཀྱིས་སྤེལ་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདི་ནས་ནི་ང་ཚོའི་གི་བཅའ་ཁྲིམས་ཀྱི་ང་རང་ཚོ་དགོངས་དོན་ནང་ལ་ད་ཅིག་གསུངས་པ་ཡིན་ན་མི་རེ་རེ་གི་ཡ་ད་ འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས་ང་ཚོའི་གི་བཅའ་ཁྲིམས་འདི་དངོས་གནས་ཁོ་རང་འགྱིག་ཆེ་རིགས་འདྲ་བོ་ད་མི་ཚང་མས་ག་ས་ག་འཐེན་འདུག་འདུག་བ། དཀའ་ངལ་གཅིག་འདི་རེད་ཤག་ཨ་ནི་མགོ་སྐོར་ཐེབས་ཡ་དེ་འདྲ་མང་པོ་ཅིག་ཆགས་ཡོང་གི་འདུག་བ། ད་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་རྙོག་དྲ་འདི་བཅའ་ཁྲིམས་ཀྱི་ད་ལྟ་ད་དོན་ཚན་39་དང་འབྲེལ་བའི་འདི་ཆགས་བསྡད་ཡོད་རེད་བ། གནས་སྟངས་འདི་སྒང་ལ་ད་ཨ་ནི་འདི་སྒང་ལ་འགྲེལ་བཤད་ད་འགྱིག་ཆེ་རིགས་འདྲ་བོ་ག་ས་ག་ནས་འཐེན་བྱས་འདི་ཆགས། ད་སྤྱི་བཏང་གི་ཕྱིའི་རྒྱལ་ཁབ་ཡིན་ན་བཅའ་ཁྲིམས་འདི་ཚོ་ཡིན་པ་ཡིན་ན། ད་གསལ་ཞིང་གསལ་བ་འདིའི་སྒང་ལ་ད་དུང་ཡང་ཁོ་རང་ཚོ་དེབ་ཆུང་བཤད་བྱས། Bullet point ལབ་ཀྱི་རེད་ང་ཚོ་ཨིན་ཇི་ཡིན་ན། དེབ་ཆུང་ཆུང་དེ་གི་ནང་ལ་བཅའ་ཁྲིམས་དེབ་གང་ཚང་དེ་དེབ་ཆུང་ཆུང་གཅིག་གི་ནང་ལ་ཚང་མ་བསྡུས་བཞག་རྒྱུ་འདི་འདྲས་ཡོད་རེད། ད་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་གོ་བདེ་བོ་དང་ཨ་ནི་ཅིག་ལམ་ཁ་ཡིན་ན་འགྲོ་བདེ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་འདྲས་ཅིག་ག་འདྲས་ཡིན་ན། དེ་ད་ལྟ་ཐོག་མ་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། ད་བར་སྐབས་གཅིག་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་རྩ་བ་བཞག་ནས་ཡང་ག་ཚོད་དེ་འདྲ་པོ་ཅིག་ཡོད་རེད། ག་རེ་ཟེར་ན། དོན་ཚན་39་དེ་གི་སྐོར་ལ་ཡང་གནས་སྟངས་མང་པོ་ཅིག་གི་ཐོག་ནས་འགྲོ་སྡོད་ཀྱི་ཡོད་རེད། ད་ང་རང་འདྲ་པོ་ཅིག་ཡིན་པ་ནས་དེའི་ཐོག་ལ་ཡང་མང་ཚོགས་ལ་ཁ་གསལ་རུ་ཞུ་ན་བསམ་པ་འདྲ་པོ་ཅིག་ག་རེ་ཟེར་ན་དོན་ཚན་39་དང་འབྲེལ་ནས་ཡན་ལག་མང་པོ་ཅིག་རག་སྡོད་ཀྱི་ཡོད་རེད། ཨ་ལས་ཡན་ལག་རག་ས་ནང་ལོགས་ལ་ང་ཡང་ཚུད་ཀྱི་ཡོད་རེད། ཨ་ནི་ཁོ་དེ་བྱེད་དུས་སྐབས་ལ་ཡ། མང་ཚོགས་ལ་ཡ། ལྷག་བསམ་རྣམ་དག་གི་ཐོག་ནས་སོ་སོའི་གི་འཇོན་ཆུང་ཀུན་སློང་གཙང་མ་ཐོག་ལ་ཞུས་པ་ཡིན་ན། ང་ཚོ་དོན་ཚན་39་དེ་སྤྱིར་བཏང་2021་གི་ཕྱི་ཟླ་8་པ་ལ་རེད། དེ་བྱེད་དུས་སྐབས་ལ་ཡ། ཏ་རིག་17་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་མར་གསལ་བསྒྲགས་ཅིག་སྤེལ་ནས་ཚོགས་འདུ་ཕར་འགྱངས་བྱེད་དགོས་ཡ་དེ་ཡིན་པ་ཡིན་ན་ཡང་། ཚོགས་གཞོན་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བརྒྱུད་ནས་ཀང་ར་རྫོང་དཔོན་དང་ལས་བྱེད་མཐོ་རིམ་མཐོ་ཚད་ལ་ཡང་ང་ཚོ་འབྲེལ་བ་མཐུད་ནས་གནས་སྟངས་ག་འདྲས་བྱུང་ས་རེད་ཟེར་བའི་སྐབས་དེ་ལ་ཡང་། ང་ཚོས་མང་ཚོགས་ཟེར་ན་འགྲིག་གི་མ་རེད། ཆབ་སྲིད་ཀྱི་ཐོག་ནས་གནས་སྟངས་མང་པོ་ཅིག་བལྟ་བསྡད་ཡོད་རེད། ཡིན་ནའི་རྣམ་པ་ཚོ་དགོངས་པ་ཞུ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་སའི་གནས་རེད་ཟེར་ཏེ་བཀའ་ཐག་རྡོག་རྡོག་དེ་དེ་རེད། ཨ་ནི་དེ་གི་ཆེད་ལ་ང་ཚོས་ཡིན་པ་ཡིན་ན་ཡང་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་དང་མ་འགལ་བའི་ཐོག་ནས་ཐབས་ལམ་ཅིག་བཙལ་ན་ཟེར་ཡ་ཅིག་གི་ཐོག་ནས་བཙལ་བ་རེད། ཨ་ནི་ཕྱི་ཟླ་8་པའི་ཏ་རིག་17་ལ་གསལ་བསྒྲགས་སྤེལ། 20་བཅས་ལ་ཡ་ཁྲིམས་ཞིབ་ཁང་གིས་ང་ཚོ་ལ་ཡ་ད་གང་ལྟར་གྱི་ཡི་གེ་ཅིག་སླེབས་པ་རེད། ཡི་གེ་ཐོག་མ་སླེབས་དུས་ནས་བཀོད་ཁྱབ་ཟེར་ནས་སླེབས་པ་རེད། དེ་བྱེད་དུས་སྒང་ལ་དེ་ནང་ལོགས་ནས་ང་ཚོ་ལ་ཡ་གང་ལྟར་ཚིག་གི་སྡེ་དྲུག་འདྲ་པོ་ཅིག་མ་བྱས་ན་འདི་དང་འདི་ཡིན་ཟེར་ཡ་ཅིག་ཡོད་རེད། དེ་བྱེད་དུས་ང་ཚོའི་གི་ངོས་ལ་ཡ་དེ་འགྲིག་གི་མི་འདུག་ད་ང་ཚོ་ཅིག་རྩ་དོན་རྩོད་པའི་སྐབས་དེ་ལ་ནང་ཁུལ་གྱི་གནས་སྟངས་དེ་ཏག་ཏག་བྱས་ནས་བསྡད་དགོས་མི་འདུག་ཡི་གེ་གཏོང་ན་འགྲིག་གི་མི་འདུག་ཚོགས་གཙོ་ཚོགས་གཞོན་གྱིས་ཡ་བཅར་བ་ཡིན་ན་ཟེར། ད་མང་ཚོགས་ཤེས་ཡོན་གྱི་མང་པོ་ཅིག་གོ་ཡོད་རེད་ད། ཨ་ནི་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་ཡ་བཅར་དུས་ཡང་གོ་སྐབས་མ་སྤྲད་ཡ་དང་ད་གནས་སྟངས་མང་པོ་ཡོད་རེད། ཡ་བཅར་ནས་ཆུ་ཚོད་1་ཙམ་བཤད་ཡ་དེ་སྒྲ་འཇུག་ཆ་ཚང་དེ་ང་ཚོའི་ཡིག་ཐོག་ཕབ་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་དེབ་གཟུགས་སུ་ནས་མར་བཏང་གི་ཡོད། དེ་བྱེད་དུས་སྐབས་ལ་ཡ་ཨ་ནི་ད་ངས་ད་ལྟ་དུས་ཚོད་རྗེས་རིང་པོ་མ་དགོས་པའི་ཐོག་ནས་སྡོམ་ཚིག་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་ཚོགས་ཆུང་ཅིག་བཙུགས་ཡོད་རེད། ཁྲིམས་ཞིབ་ཁང་པ་ཚ་ར་ལ་ཁྲིམས་དང་འབྲེལ་བའི་ཐོག་ནས་ད་ཁོ་ཚོའི་གི་ད་ལྟ་ཁོ་རང་ཚོའི་གི་སྒྲིག་གཞི་ནང་ལོགས་ལ་བཏགས་པ་དེ་རེད། སོ་མོ་འགྲོ་ཡིན་ན་ག་རེ་ཡིན་ན་ད་དེ་ས་གནས་བྱེད་ཡ་དེ་རང་ལག་བསྟར་བྱས་ཡོང་དུས་ང་ཚོའི་ཁྲིམས་སྒྲིག་གཞི་དང་མེད་པའི་ཐོག་ནས་ཁྱོད་རང་ཚོ་གི་བཀོད་ཁྱབ་ཅིག་བཏང་གི་འདུག་དེ་ག་རེ་ཡིན་ཟེར་དུས་མཐའ་མ་ཁོ་ཚོའི་བཏགས་པ་དེ་སོ་མོ་འགྲོ་ཟེར་ཡ་དེ་མར་བཏང་པ་རེད། དེ་2017 18་རྗེས་ལ་བཟོ་འཇོག་རེད། སྤྱི་འཐུས་ལྷན་ཚོགས་ཀྱིས་མ་དགོས་ཡ་ཅིག་རེད། དེ་བྱས་དུས། ད་གང་ལྟར་ང་ཚོ་ཐེངས་དྲུག་ཡར་མར་ཡི་གེ་བཏང་རེས་བྱས་ཚར་ཡོད་ཞོར་ལ་ཡ། ཚོགས་གཙོ་ཚོགས་གཞོན་གཉིས་དང་ང་ཚོ་ཚོགས་ཆུང་ཅིག་ཡོད་རེད། དེ་གི་ཐོག་ནས་ད་ད་ལྟ་ཁྲིམས་ཞིབ་ཁང་གི་ངོས་ནས་བསམ་ཤེས་བྱེད་ས་མ་རེད། ད་ང་ཚོའི་ངོས་ལ་ཡ་གསལ་བསྒྲགས་དེ་མར་ཕྱིར་འཐེན་བྱས་བཞག་ན་ད་ག་འདྲ་ཡོང་ས་རེད་ཟེར་ནས་ང་ཚོ་སྐད་ཆ་དེ་འགྲོ་ཡོད་རེད། དེ་བྱེད་དུས་སྐབས་ལ་གསལ་བསྒྲགས་ཕྱིར་འཐེན་བྱེད་ག་ཟེར་བའི་སྐབས་ལ་ཡ་ད་ང་ཚོའི་རྒྱུན་ལས་མི་11་ནང་ལོགས་ལ་ཡ་ད་ལྟ་ཆ་ལ། འདི་གི་ཇུས་གཏིང་ངན་དང་ཕུགས་ལ་ཆ་ཚང་དེ་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་བྱས་པའི་ཨེ་སུ་འདྲ་བོ་ཅིག་སྤྱི་ཚོགས་ལ་རོགས་ཞུ་དུ་འགྲོ་གི་ཡོད། ད་ཡིན་པ་ཡིན་ནའི་སྐབས་དེ་དུས་རྒྱུན་ལས་11་ནང་ལོགས་ལ་ཡ་ང་ཚོ་ག་རེ་བྱེད་ག་ཟེར་དུས་ཚོགས་གཙོ་ཚོགས་གཞོན་གཉིས་བྱས། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་གསུམ་བྱས། མི་ལྔ་གིས་ད་ང་ཚོ་རྩ་དོན་འཐབ་རྩོད་བྱེད་པའི་སྐབས་དེ་ལ་ནང་ཁུལ་དུ་ཡོང་ས་མ་རེད། ད་ང་ཚོ་མར་ཕྱིར་འཐེན་བྱས་བཞག་ན་ཟེར་ནས་གསུངས་ཡོད། ཕྱིར་འཐེན་བྱས་ན་འགྲིག་གི་མི་འདུག་ད་ང་ཚོ་གཙང་མ་བཟོ་དགོས་ཀྱི་འདུག་ཐུག་ས་གཅིག་ལ་ཐུག་དགོས་ཀྱི་འདུག་ཟེར་མཁན་དེ་ནང་ལོགས་ལ་ཡ། མདོ་སྨད་སྤྱི་འཐུས་གཉིས་ཡོད་རེད། མདོ་སྟོད་སྤྱི་འཐུས་གཉིས་ཡོད་རེད། ཆོས་བརྒྱུད་སྤྱི་འཐུས་གཉིས་དྲུག་དེ། དེ་བྱེད་དུས་སྒང་ལ་ཡ། སྐབས་དེ་དུས་ང་ཚོ་འགྲོ་བའི་སྐབས་ལ་ཆོལ་ཁ་ཆོས་བརྒྱུད་ཀྱི་ཀུན་སློང་དེ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་གསུམ་གྱི་ཡིན་པ་ཡིན་ན་ཡང་ད་ད་རིང་ང་ཚོ་དེ་ཕྱིར་འཐེན་བྱས་བཞག་ན། འདི་འཁྲུག་གཞི་ཆེན་པོ་ཅིག་ལ་འགྲོ་གི་འདུག་བ། ད་ཁྲིམས་གཞི་ཁོ་ནས་ནི་ངོ་ཚ་ཁྲེལ་མེད་བྱེད་དགོས་འདུག་རྩ་དོན་ལ་བསམ་བློ་གཏོང་དགོས་མི་འདུག་ཆུང་ས་ཅིག་ལ་མགོ་འཁོར་ས་རེད། ང་ཚོ་མ་ཕྱིར་འཐེན་བྱས་བཞག་དགོས། གསལ་བསྒྲགས་ཕྱིར་འཐེན་བྱས་བཞག་དགོས་ཟེར་ས་དེ་ལས་ཆོས་བརྒྱུད་ཞུ་དོན་གསུངས་ཡོད། ཚོགས་གཙོ་ཚོགས་གཞོན་གཉིས་མི་ལྔ་དེ་རེད། ཨ་ནི་སྐབས་དེ་དུས་ལ་ཡ། མདོ་སྨད་ཞུ་དོན་གཉིས་དང་མདོ་སྟོད་ཞུ་དོན་གཉིས། ཆོས་བརྒྱུད་ཞུ་དོན་གཉིས་དྲུག་དེ་གི་དེ་ལ་བརྟེན་ནས་གནས་སྟངས་དེ་བྱུང་ཡོད་རེད། ད་གནས་སྟངས་དེ་བྱུང་ཚར་བའི་གཞུག་གུ་ལ་ཡ་ཁྲིམས་ཞིབ་ཁང་གི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། རྒྱུན་ལས་11་དེ་ལ་གདམ་བྱ་འཁྲུག་ཚར། དཔེར་ན་ང་ཚོ་འདྲ་པོ་ཅིག་ཡིན་པ་ན་དམངས་གཙོའི་རྒྱལ་ཁབ་དང་རང་དབང་ཡོད་ས་ཅིག་ལ་སླེབས་པའི་སྐབས་དེ་ལ་ཡ་འོས་བླུག་མ་ཐུབ་ན་ཕམ་པ་བརྩི་གི་རེད་བ། ཡིན་ན་ཡང་ང་ཚོ་གི་འོས་བླུག་ཡག་གི་ཐོབ་ཐང་དེ་འཁྲུག་ཚར། འོས་བླུག་ཡག་གི་ཐོབ་ཐང་འཁྲུག་པ་རེད། ད་སྐབས་དེ་དུས་ང་ཚོའི་རྒྱུན་ལས་11་གི་ཚོགས་གཙོ་ཚོགས་གཞོན་གཉིས་སྣེ་ཁྲིད་འོག་ལ་ཡང་ང་ཚོ་ལ་ལངས་ཕྱོགས་ག་རེ་ཡོད་ཟེར་ན། འོས་འཁྲུག་ན་གལ་ཡོད་མ་རེད། རང་སོ་སོ་གི་རྒྱབ་སྐྱོར་བ་དེ་ཚོ་ལ་ཀོ་ལོང་གིས་ང་ཚོས་བརྡ་མ་བཏང་། བག་ལེན་བརྟན་སྲུང་བྱས་ནས་བསྡད་ཤོག་ང་རང་ཚོ་ལ་གོ་སྐབས་ཡོད་པ་དེ་བཅའ་ཁྲིམས་ནང་ལོགས་ལ་འཕོ་འགྱུར་གཏོང་ཆོག་གི་ཡོད་རེད། ཕྱི་ཟླ་གསུམ་པའི་གྲོས་ཚོགས་ཚུགས་པའི་སྐབས་ལ་ཡང་ཁྲིམས་ཞིབ་ཁང་གི་བྱེད་ལུགས་བྱེད་སྟངས་དེ་ང་ཚོའི་གི་འདི་ཁོ་ནས་ཨ་ནི་ང་ཚོས་འཕོ་འགྱུར་ཅིག་བཏང་འདུག་ལྟ་དགོས། ཡིན་ནའི་སྤྱི་འཐུས་45་ཡོད་རེད། ང་ཚོ་རྒྱུན་ལས་11་མ་གཏོགས་ཡོད་མ་རེད་བ། ང་ཚོས་འཕོ་འགྱུར་གཏོང་ཐུབ་ཡང་གཏོང་ཐུབ་མ་ཡང་དོགས་པ་ཡོད་རེད། ཨ་ནི་གི་ཡར་ཁོ་ནས་འགྲོ་བའི་སྐབས་དེ་ལ་ཡ་སྤྱི་འཐུས་45་ནས་སྤྱི་འཐུས་30་གི་རྒྱབ་སྐྱོར་བྱས་ནས་འཕོ་འགྱུར་གཏོང་ཡོད། སྐབས་དེ་དུས་ད་ཆོལ་ཁ་ཆོས་བརྒྱུད་ལ་འགྲོ་བ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་སྐབས་དེ་དུས་སྤྱི་འཐུས་དགུ་མ་གཏོགས་ཡོད་མ་རེད། སྤྱི་འཐུས་པད་མ་བདེ་ལེགས་ལགས་སྒེར་གྱི་དགོངས་ཞུ་བྱས་ནས་སྤྱི་འཐུས་གྲོས་ཚོགས་ལ་བཅར་ཐུབ་ཡོད་མ་རེད། དེ་བྱས་དུས་དེ་འདྲའི་གི་ནང་ལོགས་ལ་སྤྱི་འཐུས་31་གིས་འཕོ་འགྱུར་བཏང་པའི་གནས་སྟངས་དེ་ལ་ཡ་ཨ་ནི་བར་སྐབས་གཅིག་ཟུར་པ་དང་། ད་མཁས་དབང་ཡིན་ཟེར་མཁན་མང་པོ་ཅིག་གིས་འགྲེལ་བཤད་ཡར་འཐེན་མར་འཐེན་བྱས། མང་ཚོགས་དེ་ཡང་མགོ་འཁོར་བོ་འདྲ་བོ་ཅིག་ཐེབས་ནས་ད་གང་ལྟར་ད་ལྟ་ཆ་ལ་ཡ་ཅིག་ང་རང་ཚོ་ཆ་ཚང་དེ་སེམས་པ་སྐྱོ་དགོས་ཡ་དེ་རྩ་དོན་འཐབ་རྩོད་བཞག་ནས་ཨ་ནི་མང་པོ་ཅིག་གིས་སྡུག་སྒྲིག་ཡ་ཐུག་བལྟ་ནས་དཔུང་བསྒྲིགས་ནས་ཨ་ནི་བདེན་པ་དེ་བཀབ་ཐུབ་ཡ་གི་འབད་བརྩོན་བྱེད་ཐུབ་ཀྱི་འདུག་དེ་ང་རང་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན་བློ་ཕམ་ཆེ་ཤོས་དེ་ཡིན། གང་ཡིན་ཞེ་ན། འཛམ་བུ་གླིང་གི་ནང་ལོགས་ལ་ཡ་དམངས་གཙོ་གི་ཆེད་དུ་བློས་གཏོང་བྱེད་དགོས་ཡོད་རེད། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་ཆེད་དུ་བློས་གཏོང་བྱས་ཡོད་མ་རེད། གོང་ས་མཆོག་གིས་མར་གསོལ་རས་གནང་བ་ཡིན་གསུང་གི་ཡོད་རེད་བ། དེ་བྱས་ཏེ་ད་ལྟ་དུས་ཚོད་དེ་ལ་ཡ་བཅའ་ཁྲིམས་དང་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་བློས་གཏོང་བྱེད་དགོས་ཡ་མང་པོ་ཅིག་ཐུག་ཡོང་གི་འདུག་དེ་འདྲའི་ལ་ང་རང་འདྲ་པོ་ཅིག་ཡིན་པ་ཡིན་ཡང་ཅིག་འགྱོད་པ་མེད་པའི་ཐོག་ནས་ཅིག་བཅའ་ཁྲིམས་སྲུང་སྐྱོབ་ཅིག་དང་ཨ་ནི་ལྷག་པར་དུ་ང་ཚོ་བོད་པ་ཚོ་གི་བསམ་བློ་གཏོང་དགོས་ཡ་ཅིག་དེ། རྒྱ་ནག་གཞུང་གི་ངོས་ནས་གོང་ས་མཆོག་ལ་ཡ་སྲིད་དབང་རྩིས་སྤྲོད་བྱས་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོས་ཁ་ལ་བཏོན་མ་ཕོད་པ་ཅིག་དེ་རྒྱ་ནག་གཞུང་གིས་ལུག་པགས་གོན་པའི་སྤྱང་ཀི་རེད། སྲིད་དབང་རྩིས་སྤྲོད་བྱས་ཡོད་མ་རེད། ད་ལྟ་ཟིན་གྱི་ཡོད་རེད་ཟེར་ནས་རྒྱ་ནག་གཞུང་གིས་རི་རྒྱག་ལུགས་ཚེ་དེ་གསུང་གི་ཡོད། ང་ཚོ་བཙན་བྱོལ་ནང་ལོགས་ལ་ཁ་ཅིག་གི་ཐོག་ནས་གྲོས་ཆོད་39་དེ་ནུས་མེད་འགྲོ་ཚར་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཚར་རེད་ཟེར་དེ་ཟེར་ཡོང་དུས་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱ་དགོས་ཡོད་རེད་ད། རྒྱ་ནག་གཞུང་གིས་ལུག་པགས་གོན་པའི་སྤྱང་ཀི་རེད། ཆབ་སྲིད་ཀྱི་རྩིས་སྤྲད་ཡོད་མ་རེད། ཆབ་སྲིད་ད་ལྟ་ཡང་ཉར་བསྡད་རེད་ཟེར་བ་ནང་བཞིན་ད་ག་རང་རེད། གྲོས་ཆོད་39་དེ་ཡང་གོང་ས་མཆོག་གིས་ནུས་མེད་བཟོས་ཚར་རེད་ཟེར་དུས་གང་ལ་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་དེ་ངན་འདྲ་ཅིག་ང་འདྲ་བ་ཅིག་ཡིན་པ་ཡིན་ན་ཆོལ་ཁ་ཆོས་བརྒྱུད་སྲིད་སྤྱི་ལ་ཞྭ་མོ་གཡུག་དགོས་མེད་དེ་ཚོ་དྲང་དུ་བློ་ཕམ་གྱི་གཞི་ཅིག་ལ་ཡ་ངོས་འཛིན་བྱས་བསྡད་ཡོད། ཨ་ནི་གདོང་རྒྱབ་ནས་ཞུས་པ་ཡིན་ན་ཁྱོད་ཀྱིས་གསུངས་པ་ནང་བཞིན་དེ་རེད། ང་ཚོ་ཅིག་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ཁྲིམས་སྒྲིག་དང་འབྲེལ་བའི་ཐོག་ནས་མང་ཚོགས་ནང་ལོགས་ལ་གོ་བདེ་པོ་དང་། དེ་ཡང་འགན་འཁྲི་ཡོད་ངེས་སྤྲོད་ཀྱི་མ་གཏོགས་ཅིག་ང་མཁས་པ་ཡིན་ཁོ་མཁས་པ་ཡིན་ང་ཉམས་མྱོང་ཡོད། དེ་འདྲའི་གི་མི་རེ་རེ་འགྲེལ་བཤད་རེ་རྒྱག་བཞག་ན་ཨ་ནི་ང་ཚོ་དམངས་གཙོ་དེ་དང་བཅའ་ཁྲིམས་དེ་མ་འོངས་པ་ལ་ཉེན་ཁ་ཆེ་རུ་འགྲོ་ས་རེད། གང་ཡིན་ཞེ་ན་གོང་ས་མཆོག་ནི་དགུང་ལོ་མཐོར་ཕེབས་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་དུས་དེ་ཚོའི་སྐོར་ལ་ཅིག་རྒན་གཞོན་བར་གསུམ་གྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་འཐབ་རྩོད་དེ་བརླག་པ་ཡིན་ན། ཆོལ་ཁ་ཆོས་བརྒྱུད་སྲིད་སྤྱི་ལ་གྱོང་རག་གི་ཡོད་མ་རེད། བོད་ནང་ལོགས་དང་པོ་ཅིག་ཡོད་རེད། ཙི་ཙི་ལ་ངན་བྱས་ནས་ཁང་པ་མེ་སྲེག་བཏང་ན་འགྲིག་གི་ཡོད་མ་རེད། ཁང་པ་མེ་སྲེག་བཏང་ན་ནང་མི་ཆ་ཚང་ལ་དཀའ་ངལ་རེད་མ་གཏོགས་སྤྱི་ལ་དཀའ་ངལ་འཕྲད་གི་མ་རེད་བ། དེ་བྱས་དུས་ད་ལྟ་ང་ཚོ་བཙན་བྱོལ་ལོ་ཁ་ཅིག་གི་བྱེད་སྟངས་དེ་ཙི་ཙི་ལ་ངན་བྱས་ནས་ཁང་པ་མེ་སྲེག་བཏང་ཡག་གི་ལས་གཞི་ཅིག་འདུག་དེ་འདྲས་མ་གནང་རོགས་གནང་ཟེར་དེ་ངས་གང་ག་ལ་ཡ་འབོད་སྐུལ་འདྲ་པོ་དེ་ད་ག་རང་ཡིན། བདེན་པ་རེད། དགེ་བཤེས་ལགས་གསུངས་པ་བདེན་པ་རེད། ད་སྤྱིར་བཏང་གི་ང་ཚོ་མི་ཁ་ཤས་ཅིག་གིས་ད་ངན་ཇུས་བཏང་ནས་རྒན་པ་དེ་འདྲ་ལ་ཡ་མགོ་སྐོར་བཏང་ཡ་དེ་ག་རེ་བཏང་གི་འདུག་ལབ་ན། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཡ་དགྲ་མཐོང་མཐོང་བྱེད་ཡ་ཅིག་སླེབས་ཡོང་གི་འདུག་བ། གནས་སྟངས་ད་ལྟ་དེ་ལ་ཡ་ད་དེ་ཉུང་ཙེ་ཅིག་རེད། མང་པོ་ཡོད་མ་རེད། ཁ་ཤས་ཅིག་རེད། ད་དེ་སྤྱི་འཐུས་ད་ཁོང་ཚོ་གི་ཚིག་དེ་འབོད་སྒྲ་དེ་འདི་རེད། གླང་གོག་དམར་པོ་ཟེར་བྱས། དེ་ད་དུང་ངའི་གི་བསམ་པ་ལ་ཡ་དངོས་གནས་ཁོ་རང་ང་རང་ཚོའི་གི་ལོ་རྒྱུས་ཀྱི་ནང་ཆོས་སྲིད་ཟུང་འབྲེལ་བྱས་བྱས་ད་ལྟ་བར་དུ་ད་ཡག་པོ་བསམ་བློ་བཏང་བ་ན་ང་ཚོ་དཔལ་འབྱོར་གྱི་ཐོག་ལ་འགྲོ་བ་ཡིན་ན་གི་ སེ་འབྲས་དགའ་གསུམ་ནས་བྱས་བྱས་ཡ་ང་ཚོ་སྐྱབས་བཅོལ་དེ་ལ་ང་ཚོ་གཞིས་ཆགས་པའི་སྐབས་ནས་བྱས་སྤྱི་ལོ་1962ནས་བྱས་དེ་ནི་གཞིས་ཆགས་པའི་སྐབས་ནས་བྱས་ཡར་རྒྱས་དངོས་གནས་ཀྱི་དཔལ་འབྱོར་གྱི་ཐོག་ནས་ང་ཚོ་གི་མི་མང་དམངས་ལ་ཡ་ཡར་རྒྱས་འགྲོ་ཡ་དེ་དགོན་པའི་སེ་འབྲས་དགའ་གསུམ་གྱི་བཀའ་དྲིན་མེད་ན་བསམ་གྱི་འདུག་ངའི་བསམ་པ་ལ་ད་འདི་ང་རང་ཚོ་དཔལ་འབྱོར་གྱི་རིག་པའི་གི་ཐོག་ནས་ལྟ་བ་ཡིན་ན་ད། གྲྭ་ཚང་ཁག་གི་དཔལ་འབྱོར་བསྐྲུན་ནས་ཨ་ནི་མང་པོ་ཅིག་ང་ཚོ་ལ་ཡ་གཞིས་ཆགས་སྐྱོ་ཁག་ལ་ཡ་ག་ལ་ཁྱིམ་པ་མི་ནག་དེ་ཚོ་ལ་ཕན་མང་པོ་ཅིག་ཐོགས་ཡོད་རེད། ད་ཨི་ཀོ་ནོ་མི་ཀ་ལི་པེ་ཤག་གི་འགྲོ་སྟངས་བྱས་པ་ཡིན་ན་སྐོར་ར་རྒྱག་སྟངས་བྱས་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་ཡ་དེ་ཕན་ཤུགས་ཆེ་ཤོས་ཅིག་ཐོགས་བསྡད་ཡོད། སྲིད་ཀྱི་ཐོག་ལ་ཡིན་ན་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་འདི་ད་སྔར་རྒྱལ་བ་རིན་པོ་ཆེ་ཁོང་གིས་བཙུགས་ནས་བྱས་ད་ལྟ་བར་དུ་ད་ལྟ་བར་དུ་ཆོས་སྲིད་ཟུང་འབྲེལ་འདི་ཤུགས་ཆེན་པོ་ཅིག་ཆགས་ཏེ་ང་རང་ངོས་ནས་དགེ་བཤེས་ལགས་དང་འདྲ་བའི་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཚོ་སྤྱི་འཐུས་ནང་ཡོད་བསྡད་པ་དེ་ལ་ང་གུས་ཞབས་མཐོ་ཤོས་ཅིག་བརྩི་གི་ཡོད། སྤྱི་འཐུས་ནང་ནས་གང་ཡིན་ཟེར་ན། དགེ་བའི་བཤེས་གཉེན་རྣམ་པ་ཚོ་ཡ་སུ་གང་རྒྱབ་མདུན་མེད་པ། ཡ་སུ་གང་ལ་ཡ་ཨ་ནི་ཅིག་ག་ལ་བར་སོ་སོའི་གི་ཁྱིམ་དང་དེ་འདྲས་ལ་བསམ་བློ་བཏང་མ་དགོས་པའི་སོ་སོའི་གི་ལས་དོན་གྱི་ཆེད་དུ་ཡ་ད་ད་ལྟ་ཅིག་སྟངས་འཛིན་བྱེད་ཡ་དེ་ཚོ་སྟངས་འཛིན་ནན་པོ་བྱེད་ཡ་དེ་ང་ཚོ་རྒྱལ་ཁབ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་བ། ཡིན་ནའི་བློ་ཕམ་ཅིག་ལ་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལ་ཅིག་འདི་སྐོར་ར་རྒྱག་ནས་བཟོས་ཏེ་རྒན་གོག་དེ་འདྲ་ལ་རྨ་ཁ་བཟོས་ཏེ་ང་ཚོ་གླང་གོག་དམར་པོ་ཞེས་བྱས་རྨ་ཁ་བཟོས་ཏེ་མ་དགའ་བ་བཟོས་ཏེ་དངོས་གནས་ཡག་པོ་ཅིག་བསམ་བཏང་ན་བློ་ཕམ་ཡོང་གི་འདུག་མཚམས་མཚམས་དྲང་པོ་བཤད། ངས་ཞིབ་འཇུག་འདི་བྱེད་ཀྱི་ཡོད། གླང་གོག་དམར་པོ་ག་ཅི་ལབ་ཡོད་ན། ཁོང་ཚོས་པེ་ཤག་ནི་ཟ་མི་འདུག་དེ་འདྲ་ནི་གལ་སྐུ་ཅིག་མི་འདུག་ཁོང་ཚོ་གི་སྟངས་འཛིན་བྱེད་ཀྱི་འདུག་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་སྟངས་འཛིན་བྱེད་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གི་མིང་ཐོག་སྒང་ལ་ཆགས་ཀྱི་ཡོད་མ་རེད། འདི་གཞུང་དོན་སྒང་ལ་རྐུབ་བཀྱག་འདི་སྒང་ལ་ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་སྟངས་འཛིན་བྱེད་ཀྱི་ཡོད་རེད། འདི་སྤྱི་འཐུས་ཀྱི་འགན་ཅིག་ཆགས་བསྡད་ཡོད་རེད། འདི་སོ་སོ་གི་འགན་ཅིག་ཆགས་ཡོང་དུས་སྒང་ལ་བྱེད་དགོས་ཀྱི་ཡོད་རེད། འོ་འདི་བློ་ཕམ་ཅིག་མཐོང་གི་འདུག་ར། ད་ལྟ་ངས་ཀྱི་ད་མི་མང་གི་ནང་ལ་ད་རེ་གཉིས་ཅིག་གི་འདི་འདྲས་ཅིག་ཆོས་བརྒྱུད་སྤྱི་འཐུས་ལ་ཡང་མ་དགའ་བ་བྱས་ཏེ་ང་མཐའ་གཅིག་ཏུ་དངོས་གནས་ཁོ་རང་ངུ་གི་ཡོད་འདི་ཚོ་ལ་ར། འདི་དགེ་བཤེས་ལགས་ལ་ཡང་བཀའ་དྲིན་ཆེ། ད་ལྟ་བར་དུ་དངོས་གནས་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་སྟངས་འཛིན་བྱེད་ཡ་འདི་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ལ་རྒྱལ་ཁབ་ཅིག་ལ་ཕན་ཐོགས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་ཞབས་ང་རང་ཚོ་ལ་ཡ་ཞབས་འདེགས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དགེ་བཤེས་ལགས་ད་ངེད་ཀྱི་ཚོར་བ་འདི་འདྲ་འདྲ་བོ་ཅིག་རེད། དེ་ནས་དགེ་བཤེས་ལགས་ག་འདྲ་འདྲ་བོ་ཅིག་དགོངས་ཀྱི་འདུག་རེད་རེད། བསོད་ནམས་ལགས་ད་ད་ལྟ་ཁྱོད་ཀྱིས་གསུངས་པ་ནང་བཞིན་དེ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་ཡིན་པ་གང་ཤེས་ལ་ཡ་དམངས་གཙོ་གི་གནད་དོན་ཆ་ཚང་ཅིག་མ་ཐུབ་པ་བྱས། གང་ཡིན་ཞེ་ན། གྲོས་ཚོགས་ནང་ལོགས་ལ་ཡ། དེ་སྔ་མ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་སྐབས་ལ་བྱུང་ཡོད། ཁ་ཅིག་གིས་དྲི་བ་བཏང་ཡ་དང་བྱས་དུས་འདི་ཟམ་གདོང་རིན་པོ་ཆེ་མ་དགའ་མཁན་རེད་ཟེར་ཏེ། ཁོ་ཤོག་ཐུག་ཁ་ཁ་རེད་ཟེར་འདྲ་བོ་དེ་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་སྐབས་ལ་ཡིན་པ་ཡིན་ན་ཡང་དྲི་བ་བཏང་སྡོད་མཁན་དང་དེ་འདྲ་བྱེད་མཁན་ཡིན་ན་གནས་སྟངས་དེ་ཡོང་གི་ཡོད། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ཡིན་པ་ཡིན་ན་ཡང་། དྲི་བ་བཏང་ཡ་དང་སྤྱི་ཚོགས་ཀྱི་འགན་ཅིག་འཁུར་བའི་ཐོག་ནས་ཆ་ཤས་ལེན་སོང་ན། ཨ་ནི་དེ་མང་ཚོགས་ནང་ལོགས་ལ་མི་མང་ཆ་ཚང་མ་རེད། རིགས་གཅིག་གི་ཐོག་ནས་ཨ་ནི་དེ་ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་ནས་ཁོང་སྤེན་པ་ཚེ་རིང་མ་དགའ་མཁན་རེད། ཁོ་ཆོལ་ཁ་གི་ཐོག་ནས་ན་ཚ་ཡོད་རེད། ཁོ་ཆོས་བརྒྱུད་ཀྱི་ཐོག་ནས་ན་ཚ་ཡོད་རེད་ཟེར་ཅིག་སྡེ་ཚན་གཞན་དག་ཅིག་ལ་ཁྲིད་ཀྱི་འདུག་བ་ལ། ད་ང་རང་འདྲ་བོ་གི་ཡིན་ན། མང་ཚོགས་ནང་ལོགས་ལ་ཁོ་རང་ཚོ་གིས་བཤད་ཆོག་གི་རེད། མང་ཚོགས་ལ་སྨྲ་བརྗོད་རང་དབང་རེད། ང་རང་ཚོ་གི་ལས་འགན་དེ་ཡིན་པ་ཡིན་ན་ཡང་གྲོས་ཚོགས་འཐུས་མི་ལངས་མཁན་གཅིག་གི་ངོས་ནས་འགན་དེ་ཁྲིམས་སྒྲིག་སྲུང་སྐྱོབ་བྱེད་དགོས་ཡ་དེ་འགན་དང་པོ་དེ་རེད། གཉིས་པ་དེ་འཛིན་སྐྱོང་བཀག་དགོས་ཡ་དེ་གྲོས་ཚོགས་འཐུས་མི་གི་འགན་དེ་རེད། ད་དེ་བྱེད་དུས་སྐབས་ལ་ཨ་ནི་ང་རང་ཚོ་སྐྱབས་བཅོལ་བ་ཡིན་པའི་ཆ་ནས་བོད་དོན་འཐབ་རྩོད་དེ་སོ་སོའི་ནུས་པ་ལ་དཔག་པའི་རྒྱལ་སྤྱི་གི་སྡིངས་ཆ་ནང་ལོགས་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་འགན་དེ་ཆགས་ཡོད། དེ་བྱེད་དུས་ང་ཚོ་གྲོས་ཚོགས་ཚུགས་པའི་སྐབས་ལ་ཡིན་པ་ཡིན་ན་ཕྱི་ཟླ་གསུམ་པ་དེ་སྔོན་ཚུད་ཀྱི་གྲོས་ཚོགས་རེད། སྔོན་ཚུད་ཀྱི་མ་གྲོས་ཚོགས་དེ་བཀའ་འཁྲོལ་སྤྲད་པའི་སྐབས་ལ་ཡ་ང་རང་ཚོ་བོད་མི་ཆ་ཚང་གི་དེ་རྡ་རམ་ས་ཡོང་ཐུབ་ཀྱི་ཡོད་མ་དེའི་སྐུ་ཚོགས་གཏོང་ཡ་རེད། དེ་བྱས་དུས་ང་ཚོ་མི་45གི་ཐོག་ནས་འཛིན་སྐྱོང་གི་དཔལ་འབྱོར་གྱི་ཐོག་ལ་ཡ་ལས་གཞི་འདི་འདྲ་འདི་བརྩམ་གི་ཡིན་ཟེར་ཡ་དེ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་ཏག་ཏག་མ་འགྲོ་ན་བཀག་དགོས་ཡ་དེ་ང་ཚོའི་འགན་རེད། ང་ཚོ་མ་བཀག་པ་ཡིན་ན་བཅའ་ཁྲིམས་འདི་ལ་དམ་འབུལ་བྱེད་ཡ་དུས་ཚོད་དྲངས་ཏེ་འགན་འདིར་ལྷག་བསམ་ཟོལ་མེད་དང་དྲང་བདེན་ཟེར་ཡ་དེ་གཅིག་ཆགས་དགོས་རེད། གཉིས་པ་དེ་ཕྱི་ཟླ་དགུ་པ་གྲོས་ཚོགས་སྐབས་ལ་ཡ་དེ་སྔོན་བཀའ་འཁྲོལ་སྤྲད་བཞག་ཡ་དེ་ཁོས་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་ཁས་ལེན་བྱས་པ་ནང་བཞིན་ལས་ཀ་བྱས་འདུག་བྱས་མི་འདུག་ཁས་ལེན་བྱས་པ་ནང་བཞིན་པེ་ཤག་དེ་དུས་ཐོག་བཏང་འདུག་བཏང་མི་འདུག་པེ་ཤག་དེ་བེད་སྤྱོད་ལོག་པ་བཏང་འདུག་བཏང་མི་འདུག་གི་ལྟ་དཔྱོད་བྱེད་ཡ་དེ་ང་ཚོའི་ལས་འགན་རེད། ལས་འགན་གཉིས་པ་དེ་རེད། ལས་འགན་གསུམ་པ་དེ་ད་ལྟ་ང་ཚོ་བོད་དོན་འཐབ་རྩོད་པ་ཡིན་པའི་ཆ་ནས་ཨ་ནི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་རྒྱལ་སྤྱི་གི་སྡིངས་ཆ་ཡིན་པ་ཡིན་ན་རེད། ག་བ་སྒྲུབ་པའི་སྐབས་ལ་ཡ་ཅིག་ང་རང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་འགན་ག་ཚད་ཅིག་འཁུར་གྱི་འདུག་འགན་མ་འཁུར་བ་ཡིན་ན་ཨ་ནི་རྗེས་མ་སྒྲུབ་པའི་སྐབས་ལ་འགན་འཁུར་ཡག་གི་ཆེད་དུ་ཡར་སྐུལ་མ་བྱེད་མཁན་དང་དེ་ཤ་བླུག་མཁན་དེ་ང་ཚོ་རེད། ང་ཚོ་མི་མང་གིས་བསྐོས་པའི་སྐུ་ཚབ་ཡིན་དུས་མི་མང་བསྐོས་པའི་སྐུ་ཚབ་དེ་འཛིན་སྐྱོང་བཀག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ངས་ཁ་སང་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་རོབ་ཙམ་ཅིག་ཞུ་རྒྱུ་བྱུང་། རྒྱ་གར་གྱི་གྷན་དྷི་དམ་པ་གིས་རྒྱ་གར་རང་བཙན་རག་ཚར་བའི་གཞུག་གུ་ལ་ཡ་རྒྱ་གར་གྱི་གྲོས་ཚོགས་དང་འཛིན་སྐྱོང་གཉིས་གྲོགས་པོ་མ་ཆགས་ཤོག་ཟེར་སྨོན་ལམ་རྒྱག་ཡ་དེ་ནུས་པ་ཆེན་པོ་ཡོད་རེད། ཨ་ནི་དེ་གི་རྗེས་ལ་ང་ཁ་སང་འདི་པ་ལ་ང་དེ་གི་དེ་ནང་ལོགས་འགྲོ་བའི་སྐབས་ལ་ཡ་བྱ་རྒོད་དང་འུག་པ་གཉིས་མི་སེར་པོ་གཉིས་བཞག་ཡ་དེ་ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་འཛིན་སྐྱོང་སྐྱོང་དགོས་ཡ། གྲོས་ཚོགས་ཀྱི་འཛིན་སྐྱོང་སྐྱོང་པའི་སྐབས་ལ་ཡིན་པ་ཡིན་ན་ཡང་གང་ཟག་དེ་གིས་ཁ་ལག་ཟ་གི་འདུག་ཟ་གི་མི་འདུག་གང་ཟག་དེ་ཉན་གི་འདུག་ཉན་གི་མི་འདུག་ཁོ་རང་སྒེར་གྱི་དགའ་པོ་ཉན་པ་སུ་ལ་བྱེད་ཀྱི་འདུག་དེ་ལྟ་མཁན་ང་ཚོ་གྲོས་ཚོགས་མ་རེད། བྱེད་དུས་གང་ལ་བཙན་བྱོལ་ལ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གྱི་ཕར་བཏང་ཡག་དང་ཚུར་གཞུང་རོགས་ཡག་གི་ཐོག་ནས་ཁོས་ཏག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 ་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་རྒྱལ་སྤྱི་གི་ཐོག་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འཕྲལ་ཕུགས་རྒྱང་ལ་ཡ་ཕན་ངེས་ཅིག་བཤད་ཀྱི་འདུག་གནོད་ཀྱི་འདུག་གནོད་ན་ཕྱིན་ཆད་ནས་ཁོས་མ་བཤད་ཡག་གི་ཆེད་དུ་ང་ཚོས་བཀག་ཡག་དང་ཅིག་སྐྱོན་སེལ་དགོས་ཡག་དེ་ང་ཚོ་གྲོས་ཚོགས་ཀྱི་ལས་འགན་དེ་གི་ཐོག་ནས་ང་ཚོས་དྲི་བ་བཏང་དགོས་ཀྱི་ཡོད། ད་དེ་འདྲའི་གི་དྲི་བ་བཏང་བསྡད་མཁན་ཤ་ཁྲི་ཧྲི་ཐི་མང་པོ་ཞེ་པོ་ཅིག་ཡོད་རེད། ད་དྲི་བ་དེ་འདྲའི་བཏང་སྟེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་གདོང་རྒྱག་ཡག་དེ་ད་ངས་དེ་འདྲ་ཅིག་དྲན་ཡོང་གི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བཟང་སྤྱོད་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མི་འདུག་ཟེར་གི་གདོང་ཚུལ་གཉིས་རྒྱག་གི་འདུག་གདོང་ག་རེ་གཅིག་ནི་ཁོ་བཟང་སྤྱོད་མི་འདུག་ག་རེ་བྱས་རེད་ཟེར་ན། དམངས་གཙོ་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ངེད་ཀྱིས་རྒྱབ་སྐྱོར་བྱེད་ས་དེ་ལ་ཁོས་དགའ་མོས་བྱེད་དགོས་མི་འདུག་ངས་རྒྱབ་སྐྱོར་བྱེད་ས་ལ་ཁོས་གུས་ཞབས་བྱེད་དགོས་མི་འདུག་ཁོ་བཟང་སྤྱོད་མི་འདུག་ཟེར་དེ་རེད་ཤག་རྒྱལ་བ་རིན་པོ་ཆེ་གིས་བཀའ་བརྩི་དགོས་མི་འདུག་ཟེར་དེ་ག་རེ་གསུང་གི་འདུག་ཟེར་ན། ཁོ་རྒྱལ་བ་རིན་པོ་ཆེ་གི་བཀའ་མ་བརྩི་མཁན་རེད། ག་ཅི་ཟེར་ན་ངའི་འདོད་པ་ནང་བཞིན་ཁོས་བྱེད་དགོས་མི་འདུག་ངའི་ལངས་ཕྱོགས་ནང་བཞིན་ཁོ་འགྲོ་དགོས་མི་འདུག་ཁོ་བཀའ་མ་བརྩི་མཁན་རེད། དེ་བྱས་དུས་ངས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་དེ་བཟང་སྤྱོད་མི་འདུག་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་མ་བརྩི་བཀའ་བརྩི་མཁན་མ་རེད་ཟེར་ཚིག་དེ་ཚོ་བཀྲལ་ཏེ་ངས་ནུས་པ་ཡོད་པ་ཁྱོན་ནས་མཐོང་ཐུབ་ཀྱི་མི་འདུག་གང་ཟེར་ན་གང་ག་རང་དོན་དང་སྦྱར་ནས་རང་གི་ཁེ་ཕན་དང་སྦྱར་ནས་གསུང་ཐུབ་ཀྱི་འདུག་ཨ་ལ། དེ་བྱེད་དུས་ང་འདྲ་བ་ཅིག་ཡིན་ན་སྤྱི་ཚོགས་ཀྱི་སྒྲོམ་གཞི་ནང་ལོགས་ལ་ཡ། ཅིག་བསྟོད་ར་བཏང་ན་དགའ་དགོས་ཡ་ཅིག་དང་། ཟུར་ཟ་ག་ཚད་ཅིག་བྱས་ན་སྡུག་དགོས་གང་ཡང་མེད། ག་ཅི་ཟེར་ང་རང་གི་ལས་འགན་དེ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་གོང་ས་མཆོག་གི་ཐུགས་དགོངས་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚགས་ཚུད་པོ་འགྲོ་ཡ་དང་ཁ་གཏད་བཅག་ས་དེ་རྒྱ་ནག་རང་རྒྱ་ནག་གཞུང་རང་ཡིན་དྲན་དུ་ཡོད་མ་གཏོགས་བཙན་བྱོལ་ནང་ལོགས་སུ་གཅིག་ལ་ཡང་ང་ཁ་གཏད་བཅག་ས་གི་དམིགས་ཡུལ་འཁུར་གི་མེད་ལ། ཁོ་ནས་ཡང་བྱེད་ཆུང་ཆགས་ཀྱི་རེད་བ། དེ་བྱེད་དུས་ཁོ་རང་ཚོ་གལ་སྲིད་དེ་འདྲའི་བློ་དེ་ངན་འདྲ་ཅིག་ཡིན་པས་ན་ང་ཚོ་བོད་ལ་དང་པོ་ཅིག་ཡོད་རེད། ལྷ་ས་ལ་ཡ་ལྷ་སའི་མང་ཆེ་མདོ་བ་གཞུང་ལ་ཁྲིད་ནས་ལོ་5་འགྲོ་ཚར་རེད་ཟེར་ནང་བཞིན་རེད། ཁོ་རང་ཚོ་ཁྲིད་འདུག་ན་ང་ཚོའི་ཕར་ནས་གོ་གོ་བ་མ་རེད། རེད་རེད་རེད། དེ་བྱེད་དུས་ང་ཚོ་ལ་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་གནང་། དཔེ་མ་སྲིད་གསལ་བཤད་གསལ་བོ་བྱུང་སོང་། དགེ་བཤེས་ལགས། ང་ཚོ་ནེག་སི་དེ་བོད་དོན་རྒྱལ་སྤྱིའི་གི་འཐབ་རྩོད་སྒང་ལ། ཨ་ནི་དགེ་བཤེས་ལགས་ཀྱིས་ད་ག་འདྲས་འདྲ་བོ་ཅིག་མཐོང་གི་འདུག་ད་ད་ལྟའི་གི་གནས་སྟངས་དེ་ང་རང་ཚོ་གི་བོད་རྒྱལ་ཁབ་དེའི་བྱེད་རོགས་གནས་སྟངས་དེ་དང་རྒྱལ་སྤྱིའི་གི་ད་ད་ལྟ་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་གཟིགས་ཚུལ་ག་འདྲས་འདྲ་བོ། དེ་འདྲས་རེད་ལགས་ཟེར་ན་ལ། ད་ལྟ་འདི་རྩ་བའི་ང་ཚོའི་རྒྱལ་སྤྱི་གི་ཐོག་ལ་བོད་ཀྱི་གནས་སྟངས་ཟེར་དེ་རེད་བ་ལ། བརྗོད་གཞི་དེ་གི་འོག་ལ་རྩ་བའི་རྒྱལ་སྤྱི་གི་ཐོག་ལ་བོད་དོན་གནས་སྟངས་དེ་གི་སྒྲོམ་གཞི་གླེང་བའི་སྐབས་ལ་ཡ། གཙོ་ཆེ་ཤོས་ཀྱི་རྒྱལ་སྤྱི་གི་ཐོག་ལ་བོད་དོན་གནས་སྟངས་གླེང་ཡ་དེ་བོད་ནང་ལོགས་ལ་བོད་མི་ཚོ་གི་རང་དབང་དང་ཆོས་དད་དང་སྨྲ་བརྗོད། ཨ་ནི་ང་ཚོའི་ཆོས་དང་རིག་གཞུང་བདག་པོ་ག་ཚད་ཅིག་རྒྱ་ནག་གུང་ཁྲན་དམར་པོའི་གི་རྒྱག་བཅུག་གི་འདུག་བཅུག་གི་མི་འདུག་གི་ལྟ་སྟངས་དེ་རེད་བ་ལ། བོད་ནང་ལོགས་ཡིན་པ་ཡིན་ན། གནས་ཚུལ་དེ་ཉིན་རེ་ནས་ཉིན་རེ་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས། ཅིག་རིག་གཞུང་དང་འབྲེལ་བའི་ཐོག་ནས། ཤེས་ཡོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གི་གནས་ཚུལ་ཇེ་སྡུག་ནས་ཇེ་སྡུག་འགྲོ་གི་ཡོད། དེ་ད་ཅིག་ང་རང་ཚོ་གི་ཅིག་རྒྱལ་སྤྱི་གི་ནང་ལོགས་ལ་ཡ་ཞུ་གཏུག་འགྲོ་བའི་སྐབས་ལ་ཡིན་པ་ཡིན་ན། གནས་སྟངས་དེ་འདྲ་འགྲོ་བའི་སྐབས་ལ་ཡ། ད་59་གི་ངོས་ནས་སྒྲོམ་གཞི་ཙམ་མ་ཡིན་པ། 2009་ནས་བཟུང་ནས་ད་ལྟ་བར་དུ་མི་157་གི་སྐུ་སྲོག་མཆོད་མེ་ཕུལ་ཡ། དེ་ཡིན་པས་ནས་མི་རབས་གསར་པ། དེ་ནང་ལོགས་ལ་ཡ། ཅིག་སྐྱ་སེར་གཡོ་བ་མེད་པའི་ཐོག་ནས། ངའི་ནང་བཞིན་དེ་འདྲ་ཅིག་དྲན་འདུག་གི་ཡོད། ཁ་ཅིག་གིས་གྲྭ་པ་གིས་ཆབ་སྲིད་ལས་ཀ་བྱེད་དགོས་ཀྱི་མ་རེད། ད་ཅིག་ང་དེ་འདྲའི་དྲན་པའི་སྐབས་ལ་ང་ཚོ་ད་གལ་གལ་མི་འདུག་དེ་ལ་ནི། གཞིས་བཞུགས་བོད་མི་ནང་ལོགས་ལ་ཡ་གྲྭ་ཚང་ཚོ་ངའི་བློ་ཕམ་ཐེབས་ཙམ་ཡོང་གི་མེད་འགྲོ་བསམ་པ་འདྲ་བོ་ཅིག་གང་ཡིན་ཞེ་ན་ཁོང་རྣམ་པ་ཚོ་གིས་87་88 89་ལོ་ནས་ལྷ་ས་ལ་ཡ་སྐད་འབོད་བརྒྱབ་པའི་སྐབས་ལ་གདན་ས་གསུམ་གྱི་དགེ་འདུན་པ་གཙོ་བོར་གྱུར་པའི་སྣེ་ཁྲིད་ནས་སྐད་འབོད་བརྒྱབ་ཡོད་རེད། ན་ནིང་དང་པོ་མི་157་ནང་ལོགས་ལ་སྐུ་སྲོག་མཆོད་མེ་ཕུལ་མཁན་དེ་ཡིན་པ་ན་གྲྭ་བཀྲ་བྷེ་ནས་བཟུང་ནས། ད་ལྟ་བར་དུ་ཡང་ཤུགས་སྣོན་འདི་ཚོད་ཅིག་རྒྱག་གི་ཡོད་རེད། དེ་བྱས་དུས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཤུགས་སྣོན་རྒྱག་མཁན་གང་ག་ཆབ་སྲིད་རེད། དེ་གྲྭ་བཙུན་གྱིས་བྱེད་དགོས་ཀྱི་མ་རེད་ཟེར་དུས། ཨ་ནི་ངའི་ནང་ལོགས་ལ་བལྟས་པ་ཡིན་པ་ཡིན་ན་མདོ་སྨད་ཕྱོགས་ལ་སྒོ་ཤེས་རབ་རྒྱ་མཚོ། ཁོང་འདྲ་བ་ཡིན་ན་གྲྭ་པ་ཉམ་ཆུང་བོད་པའི་གི་རིག་གནས་མཁས་པ་དེ་འདྲས་ཀྱི་མི་རིགས་རང་གི་ཆེད་དུ་ད་ལྟ་ལོ་10་གི་ཁྲིམས་ཐག་གཅོད་བྱས། ད་ཁོང་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་ཡིན་ན་ག་རེའི་སྐོར་ལ་གྲྭ་པའི་ཆབ་སྲིད་ཀྱི་ང་འདྲ་བ་ཅིག་ཡིན་ན་ད་ལྟ་དེ་ཆབ་སྲིད་ཀྱི་ལས་ཀ་ལ་ངོས་འཛིན་ཞུ་གི་མེད། ནང་མི་གཅིག་ལ་ཡིན་ན་དཀའ་ངལ་འཕྲད་དེ་ཡོད་རེད། ཆག་སྒོ་ལྷུང་བའི་སྐབས་དེ་ལ་གང་ག་གི་ཅིག་ཧ་རུ་པ་རུ་བྱས་ནས་ཡར་འཇོག་དགོས་ཀྱི་རེད་བ་ལ། འདི་སྐབས་ཐོག་དེ་ལ་ང་རྒན་པ་ཡིན། ཨ་ནི་ང་གྲྭ་པ་ཡིན། ང་བླ་མ་ཡིན། ང་གཞན་གཅིག་ཡིན། ང་སློབ་ཕྲུག་ཡིན་ཟེར་ནས་ཁ་འཐོར་མ་འགྲོ་བ་བྱས་ནས་ང་ཚོ་གང་གའི་གི་ནུས་པ་སྤུངས་དགོས་ཡ་དུས་ཚོད་ཁ་ཐུག་དེ་ལ་རིགས་གཅིག་གི་རྒྱ་ནག་གཞུང་གི་ཤུགས་རྐྱེན་འདྲ་མེད་འགྲོ་བསམ་པ་ང་སྐོར་དོགས་པ་ཟ་གི་འདུག་ག་རེ་ཟེར་ན་གྲྭ་པའི་ཆབ་སྲིད་བྱེད་རྒྱུ་ཡོད་མ་རེད། གྲྭ་པ་སྡེ་ཚན་དེ་ཕར་གཅིག་ཕུད། ཨ་ནི་ཡང་མི་སྐྱ་དེ་འདྲ་ཚོ་བས་ན་དགེ་བཤེས་དེ་ལ་ནུས་པ་ག་ཚད་ཅིག་ཐོན་གི་རེད་བ་ལ། ང་ཁ་སང་འདི་པར་ཡོང་པའི་སྐབས་ལ་ཡ། ཀྲོ་རེན་ཀྲུ་ངོས་ཕྱོགས་ལ་བལྟས་པ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ལ་དང་བླངས་ཀྱི་ཐོག་ནས་ཞབས་ཞུ་ཞུ་མཁན་དང་མང་ཚོགས་ལ་ནུས་པ་ཐོན་མཁན་དེ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཆོས་ཚོགས་རྣམ་པ་ཚོ་རེད། དཔེར་ན། བཀའ་བརྒྱུད་ཀྱི་ཆོས་ཚོགས་ནང་ལོགས་ལ་ཡ། ཅིག་ཀརྨ་བསོད་ནམས་དར་རྒྱས་གླིང་། བླ་མ་བསྟན་འཛིན་གྱིས་སྣེ་ཁྲིད་པའི་ད་ལྟ་ཡ་ལོ་8་ཙམ་འགྲོ་ཚར་འདུག་རེད་རེད། བོད་པའི་རེད། སྤུ་གུ་ཚོ་ལ་བོད་པའི་སྐད་ཡིག་བསླབས་ནས་ད་ལྟ་ཡ་སློབ་གྲྭ་ཟུར་དུ་བསླབས་ནས་ཟླ་བ་གཉིས་གུང་སེང་སྐོར་ལ་ཡ་དེ་འདྲ་ཅིག་བྱེད་ཀྱི་འདུག་དེ་མ་ཡིན་པའི་ཆོས་ཚོགས་གང་ག་གི་ནང་ལོགས་ལ་ཞབས་ཞུ་ཞུ་བཞིན་པ་རེད་ཤག་དེ་འདྲའི་གི་གནས་སྟངས་ཤིག་ཡོང་ལྟ་ཡོང་དུས་གང་ལ་ཡ་སྤྱི་ཚོགས་ཀྱི་གྲྭ་བཙུན་གྱི་སྡེ་དེ་ཕར་ཟུར་དུ་ཕུད་ས་ར་ལྟ་དེ་ངས་དུས་ཚོད་རྒྱབ་ལ་ཡ་རྒྱ་ནག་གཞུང་གི་ཤུགས་རྐྱེན་མེད་འགྲོ་བསམ་པ་འདྲ་བོ་ཅིག་ཏན་ཏན་རེད། ཏན་ཏན། ང་དེ་ཚོའི་སྐོར་ལ་ཡ་ད་ཅིག་མཐོང་ཚུལ་ཟེར་ན་རེད། བསམ་ཚུལ་ཟེར་ན་ཅིག་དེ་ཡོང་འདུག་གི་འདུག་ངས་མཐའ་དོན་དེ་རྒྱལ་སྤྱི་གི་ཐོག་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་ན། ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་ལྟ་དགོས་ཀྱི་རེད་དྲན་གི། རྒྱ་ནག་གཞུང་གི་ཆབ་སྲིད་དེ་1980་90་དང་ད་ལྟ་གཉིས་བྱས་ན་རྦད་ནས་འགྱུར་བ་འགྲོ་ཚར། སྔ་མ་རྒྱ་ནག་གཞུང་གི་ཅིག་འགོ་ཁྲིད་ནང་ལོགས་ལ་ཁ་ཤས་ཅིག་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་ལྟ་ཤེས་མཁན་ཁོ་རང་ཚོ་གི་ཚོང་འབྲེལ་གྱི་ཁེ་ཕན་གྱི་ཆེད་དུ་ཡང་ང་ཚོ་བོད་པ་ལ་ཡ་གོ་སྐབས་སྤྲད་ཡ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ང་ཚོ་ཆབ་སྲིད་ཀྱི་འགྱུར་འགྲོས་ལ་གདོང་རྒྱག་དགོས་ཡ་དེ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་2011་གི་ལོ་མཇུག་ལ་ཡ་སྲིད་འཛིན་ལངས་པའི་སྐབས་ལ་ཁོས་ཆུ་ཚོད་2་ཙམ་ཅིག་སྐད་ཆ་བཤད། སྐད་ཆ་དེ་ནང་ལོགས་ལ་ཁོས་གདོང་ག་རེ་རྒྱག་ཡོད་རེད་ཟེར་ན། ཤར་ཕྱོགས་ལ་ཨ་རི་གིས་སྣེ་ཁྲིད་ཤོག་ནུབ་ཕྱོགས་དེ་རྒྱ་ནག་གིས་སྣེ་ཁྲིད་ཡོང་ཟེར་ཏེ་སྐད་ཆ་དེ་རེད། དེ་མཁས་པ་དང་ཉམས་ཞིབ་པ་ཚོས་ག་རེ་གདོང་རྒྱག་གི་ཡོད་རེད་ཟེར་ན། ཨ་རི་དང་རྒྱ་ནག་གཉིས་འདྲ་མཉམ་ཡིན་ད། སྟོབས་ཆེན་གཅིག་པ་ཡིན་ད། ཁྱོད་རང་ཚོ་གིས་ཤར་ཕྱོགས་སྣེ་ཁྲིད་ཤོག་ང་ཚོས་ནུབ་ཕྱོགས་སྣེ་ཁྲིད་ཡོང་ཟེར་དུས་ཁོ་ཚོ་ཨ་རིའི་འོག་ལ་བསྡད་ཀྱི་མིན། ང་གཉིས་གཅིག་པ་རེད་ཟེར་ནས་གསུངས་ཡོང་། དེ་འདྲའི་གི་རྒྱ་ནག་སྟོབས་ཆེན་དང་དེ་འདྲའི་གི་སྒྲོམ་གཞི་སླེབས་པའི་སྐབས་ལ་ཡ། ཨ་ནི་ཕྱི་གི་རྒྱལ་ཁབ་ཅིག་གིས་བོད་དོན་འཐབ་རྩོད་ཀྱི་ཐོག་ནས་གནོན་ཤུགས་སྤྲད་ནས་ང་ཚོས་རེ་བ་བྱས་བསྡད་པ་ཡིན་ན། དེ་ཡང་དུས་ཀྱི་འགྱུར་བ་དང་ད་ལྟ་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ལྟ་མ་རེད་ཡ་འདྲ་པོ་ཅིག་ཨ་ནི་དེ་ཡིན་པ་ཡིན་ན་ག་རེ་བྱེད་ཡ་ཡོད་ཟེར་བ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཕྱོགས་ཆུང་མང་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ནས་གསུང་ཡ་དེ་ནང་ལོགས་ལ་ཡ། དབུ་མའི་ལམ་དེ་བོད་རྒྱ་གཉིས་ཀྱི་གཉིས་ཕན་གྱི་ཐོག་ནས་གྲོས་མོལ་བྱེད་ས་གི་གཞི་ཡིན་པ། ཡིན་པ་ཡིན་ན་ཡང་། གཞོན་སྐྱེས་ཚོ་དང་ང་རང་ཚོ་གི་ཡ། རང་བཙན་དེ་རྒྱལ་སྤྱིའི་ཐོག་ལ་རྩོད་མ་ཐུབ་པ་ཡིན་ན། ཨ་ནི་དབུ་མའི་ལམ་དེ་སྤྲང་པོ་ཐོག་ལྷུང་ཡ་དེ་གཅིག་པ་རེད་ད་ཟེར་དེ་རེད། དེ་ཡིན་དུས་གང་ལ་ད་ལྟའི་བཀའ་ཤག་གི་ཐོག་ལ་ཡིན་པ་ཡིན་ན། རྒྱལ་སྤྱི་གི་ང་ཚོ་ཞུ་གཏུག་འགྲོ་བའི་སྐབས་ལ་ཡ། དེ་རང་བཙན་ཡིན་པའི་ཁུངས་སྐྱེལ་གྱི་དེབ་དེ་ཚོ་དྲངས་ཏེ་དབྱིན་ཡིག་ལ་བསྒྱུར་ནས་ང་ཚོ་ཚོགས་པ་གང་ག་ལ་ཕུལ་གྱི་ཡོད། དེ་གལ་ཆེན་པོ་ག་རེ་འདུག་ལབ་ན། རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་བྱས་ཏེ་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་མ་ཡིན་པ། བོད་རྒྱ་མི་གི་ཁོངས་ཡིན་པ། རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་ལོག་པ་མང་པོ་ཅིག་བྱས་ཡོད་པ། དེ་འདྲའི་བྱས་པའི་སྐབས་དེ་ལ་ཡང་ང་ཚོ་བོད་པ་གི་ལ་ཡང་རང་བཙན་ཟེར་ཡ་དེ་རྒྱབ་ལོག་འདྲ་པོ་ཅིག་ལ་བཞག་དེ་འདྲའི་བྱས་ནས་བསྡད་བཞག་པ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་དཀའ་ངལ་ཅིག་ལ་ལྷུང་མི་ཡོང་བ་བསམ་པའི་ད་ང་སྒེར་གྱི་མཐོང་ཚུལ་དེ་དེ་རེད། དེ་བྱས་དུས་ང་ཚོ་རྒན་གཞོན་བར་གསུམ་གྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་བཞུགས་པའི་སྐབས་ལ་ཡང་གོང་ས་མཆོག་གི་དགོངས་གཞི་དང་འབྲེལ་བའི་ཐོག་ནས་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་ང་ཚོས་འབད་བརྩོན་བྱེད་ཀྱི་བྱེད་ཀྱི་ལ་ཕྱོགས་གཅིག་གི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་པ་དེ་རང་བཙན་རྒྱལ་ཁབ་ཡིན་པ། བདེན་དཔང་ཡོད་པ། དེ་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་བླུག་དགོས་ཡ། གཞོན་སྐྱེས་ཚོ་གི་ཀླད་པ་ལ་བླུག་མ་ཐུབ་པ་ཡིན་ན་རྒྱ་ནག་གི་དྲིལ་བསྒྲགས་ལོག་པ་དེ་གི་ཐོག་ནས་གོང་ས་མཆོག་སྐུ་ཚེ་འདྲ་ཅིག་མ་བརྟན་པ་ཡིན་ན། ཨ་ནི་ང་ཚོ་གི་གང་ཡང་བདེ་འཇགས་མ་རག་གི་ཉེན་ཁ་འདྲ་ཅིག་འཕྲད་མི་ཡོང་བ་བསམ་ནས་ང་རང་རྒྱལ་སྤྱི་གི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཞུ་གཏུག་མང་པོ་ཅིག་འགྲོ་བའི་སྐབས་ལ་ཡ་མཁས་དབང་ཐུག་པ་ཡིན་པ་ཡིན་ན་རེད། རྒྱ་གར་གྲོས་ཚོགས་གོང་འོག་ནང་ལོགས་ལ་གནད་ཡོད་མི་སྣ་ཐུག་པའི་སྐབས་ལ་ཡ་སེམས་འཚབ་གནང་དེ་ངས་དཔེ་མང་པོ་འདུག་དེ་བྱེད་དུས་སྒང་ལ་ཡ། གཞིས་བཞུགས་བོད་མི་གི་དཀའ་སྡུག་དང་གཞིས་བྱེས་མཉམ་འཛོམས་ཀྱི་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོ་བོད་པ་གང་ག་གི་གནད་དོན་ཆུང་ས་དེ་ཕར་བཞག་ནས། ཨ་ནི་ང་རང་ཚོ་གི་ཅིག་ལོ་རྒྱུས་ཀྱི་ཐོག་ནས་བདག་དབང་ཡོད་པའི་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དེ་རྒྱལ་སྤྱི་ནང་ལོགས་ལ་ངོ་སྤྲོད་བྱས། ཨ་ནི་རང་བཙན་རྒྱལ་ཁབ་ཡིན་པ་དེ་ངོ་སྤྲོད་དང་བདེན་དཔང་དེ་བསྒྲགས་པའི་ཞོར་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བྱམས་སྙིང་རྗེ་གི་ཐོག་ནས་ཉམས་ལེན་བྱེད་དགོས་ཡོད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ད་ཅིག་སྤྱན་རས་གཟིགས་ལ་ཡ་རྒྱལ་སྤྱི་མི་སྣ་གིས་ངོས་ལེན་མེད་ན་ཡང་འགྲོ་བ་མིའི་གི་སྤྱི་ཚོགས་ལ་ཡོད་པའི་ཆ་ནས་མི་ཁྱད་པར་བ་ཅིག་ཡིན་པ། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་དེ་རང་ལས་གཞན་གཅེས་པ་བསམ་བློ་བཏང་མཁན་ཡིན་པ། ང་ཚོ་བོད་མི་རིགས་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་བདག་དབང་ཡོད་པ་རེད་དེ། ཡིན་ནའི་རྒྱ་ནག་མི་དང་ཤུལ་མི་མི་དང་དེ་ཚོ་ལ་ཡ་བསམ་ཤེས་ཀྱི་ཐོག་ནས་གཉིས་སྨན་དབུ་མའི་ལམ་བཙལ་དགོས་ཡོད་རེད་ད་ཟེར་ཏེ་ངོ་སྤྲོད་དེ་བྱེད་དགོས་ཀྱི་འདུག་མ་གཏོགས། རང་བཙན་ཟེར་ཡ་དེ་ཁ་གྲག་མ་བཅུག་ཡ། རང་བཙན་ལབ་ན་གོང་ས་མཆོག་བཀའ་ལ་འགལ་མཁན་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་དབུ་མའི་ལམ་ཅིག་དྲིལ་བསྒྲགས་བྱས་ནས་འགྲོ་ཐུབ་པ་ཡིན་ན། ང་འདྲ་པོ་བློ་ཚོད་ཆུང་ཤོས་དེ་གོང་ས་མཆོག་སྐུ་ཚེ་མ་བརྟན་པའི་ཐོག་ནས། སྐུ་ཚེ་མ་བརྟན་པའི་དུས་ཀྱི་ཤར་བའི་སྐབས་ལ་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ག་རེ་ལབ་དགོས་ཡོད། གོང་ས་སྐུ་ཕྲེང་14་པ་ཞལ་བཞུགས་པའི་སྐབས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞུང་སྡོད་ཀྱི་ཡིན་ལབ་ཚར་རེད་ད། ཁྱོད་ལ་བཤད་ཡ་ཐོབ་ཐང་ཡོད་མ་རེད་ཟེར། ང་འདྲ་པོ་ཅིག་ལ་ཚིག་དེ་ཁོ་ཚོས་ཚོས་བེད་སྤྱོད་བཏང་པ་ཡིན་ན། སྐབས་དེ་དུས་ང་ཚོས་ཕར་ལན་ག་འདྲ་ཅིག་རྒྱག་ག། ང་སེམས་ཁྲལ་དེ་གི་ཐོག་ནས་ད་ལྟ་རྒྱལ་སྤྱི་ནང་ལོགས་ལ་ང་ཚོས་འཐབ་རྩོད་བྱེད་ཡ་དེ་ཏོག་ཙམ་ཅིག་ཉམས་རྒུད་ཀྱི་གྲུབ་པའི་གནས་སྟངས་འདྲ་པོ་ཅིག་མཐོང་ཡོང་གི་འདུག། ཡིན་པས་ན་དེ་སེམས་འཚབ་རང་རེད་མ་གཏོགས་ང་མི་གཅིག་གིས་གས་བརྗོད་ཡ་གས་ཡོད་མ་རེད་བ། དེ་རེ་བ་བྱེད་ས་འདྲ་པོ་དེ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་མཁན་གྱི་གཞོན་སྐྱེས་ཚོ་དང་། ཚོགས་སྡེ་ཡིན་པ་ཡིན་ན་ཡང་ཅིག་གཞོན་ནུ་དང་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་ཚོགས་འདུ་ཁག་གིས་ཏོག་ཙམ་ནུས་ཤུགས་བཏོན་དགོས་དེ་གལ་ཆེན་པོ་ཞེ་དྲག་འདུག། དེ་གལ་སྲིད་རྒྱལ་སྤྱི་ནང་ལོགས་ལ་ལས་འགུལ་དང་ནུས་ཤུགས་ག་ཚོད་བཏོན་ཐུབ་པ་ཡིན་ན་དབུ་མའི་ལམ་ལ་ཡང་རྒྱབ་རྟེན་ཆགས་པ་རེད། དེ་ང་ཚོ་གི་ག་ཚོད་ཆར་པ་ཆུ་འབྲུག་ཟེར་ཏེ་ཉི་མ་མི་འབྲུག་གསུངས་པ་ནང་བཞིན་གྱི་རྒྱལ་སྤྱི་གི་སྡིངས་ཆ་ནང་ལ་རང་བཙན་གྱི་ཁུངས་སྐྱེལ་ག་ཚོད་བྱེད་ཐུབ་པ་ཡིན་ན་དབུ་མའི་ལམ་ཟེར་ཏེ་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་ཡིན་པ། གོང་ས་མཆོག་དེ་གཞན་ལས་གཅེས། རང་ལས་གཞན་གཅེས་པར་འཛིན་མཁན་ཡིན་པ། ཨ་ནི་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་མཁན་ཡིན་པ། འོ་དེ་འདྲའི་གི་ཕར་སྟོན་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་དེ་ཚོའི་སྐོར་ལ་ཤུགས་སྣོན་རྒྱག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་ནས། དེ་འདྲ་མ་ཟད་དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། འདི་གསལ་བཤད་དངོས་གནས་ཁོ་རང་བསམ་བློ་མང་པོ་བཏང་ཡས་ཅིག་འདུག། དེ་སྒང་ལ་རེད་བ། ང་རང་ཚོ་གི་འཐབ་རྩོད་སྒང་ལ་ཡིན་ན་ད་ད་ལྟ་མང་པོ་ཅིག་གིས་ཁ་ཤས་ཅིག་གིས་ད་ལག་ཆ་ནག་པོ་བེད་སྤྱོད་བཏང་བྱས་ཨ་ནི་ག་ལབ་དགོས་རེད་ད། རང་བཙན་དང་དབུ་མ་ལ་ནི་དབྱེ་བ་བཅད་བྱས་བཟོས་བྱས་འདི་མི་ནང་ཁུལ་ལ་ཡང་འདི་ཆགས་ཀྱི་འདུག་བ། འདི་དགེ་བཤེས་ལགས་ཀྱི་བསླབ་བྱ་འདི་དངོས་གནས་ཁོ་རང་དཔེ་མ་སྲིད་བསམ་བློ་མང་པོ་བཏང་ཡས་ཅིག་འདུག། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རེད་བ། འདི་ལགས་སོ། འདི་གཅིག་བྱས། གཉིས་པ་འདི་ད་དཔེར་ན་ང་རང་ཚོ་གི་ཆོས་བརྒྱུད་ཁག་ཡིན་པ་ཡིན་ན་རེད། ད་ད་ལྟ་དེ་ལ་ཀརྨ་བཀའ་བརྒྱུད་གླིང་ཟེར་ད་ལྟ་ང་རང་ཚོ་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་བཞིན་པ་འདི་དང་འདི་འདྲ་བའི་གི་བོད་ནང་ལ་ཡ་ད་ང་རང་ཚོ་གི་བོད་ནང་གི་ཡ་ད་རིག་གཞུང་སྒང་ལ་བོད་ཡིག་བོད་སྐད་འདི་ཚོ་ཚང་མ་ད་གྲྭ་ཚང་ཁག་ནས་རེད་དོ། ཤུགས་ཆེ་ཡ་ཤུགས་རྒྱག་མཁན་ཚང་མ་ང་ཚོ་བོད་སྐད་དེ་བོད་ཡིག་འདི་ཤུགས་ཆེ་ཡ་གྲྭ་ཚང་ཁག་ནས་རེད་དོ། ད་དེ་ནས་འདི་མ་ཡིན་པ་ད་ལྟ་གྲྭ་ཚང་ཁག་ནས་ང་ཚོ་ཏོག་དབྱིབས་ནད་ཡམས་སྐབས་ལ་ཡ་རྒྱ་གར་ནང་ལ་ཨ་ནི་སེ་འབྲས་དགའ་གསུམ་སེ་ར་ནས་སེ་ར་ནས་ཟེར་པད་ཁོ་ར་ཞེ་པོ་ཅིག་ཕན་ཐོགས་སོང་བ། ཝེག་སི་ནེ་ཤན་བཀག་འགོག་དེ་ག་ས་སྔོན་འགོག་གི་སྨན་ཁབ་དེའི་རིགས་ནས་རེད། ཨ་ནི་ད་ག་ནང་ལྟར་གྱི་ཡོ་བྱད་དེ་འདྲའི་ཁ་ལ་ཁ་རས་འདྲ་བོ་དང་ཚང་མ་ཕན་ཐོགས་ཡིན། ཚང་མ་གྲྭ་ཚང་ཁག་རེད་འདུག། བསམ་བློ་བཏང་དུས་སྒང་ལ་ད་དེ་ཚོ་དངོས་གནས་དགེ་བཤེས་ལགས་ཀྱིས་བསམ་བློ་བཏང་ཡོང་དུས་སྒང་ལ་དགེ་བཤེས་ལགས་གསུང་གི་གསུང་ཡས་དེ་ཚོ་དཔེ་བསམ་བློ་མང་པོ་བཏང་ཡས་འདུག། ང་ཚོ་ད་དུང་ཁ་ཤས་ཅིག་གིས་དེ་འདྲས་ཅིག་དགེ་བའི་བཤེས་གཉེན་ལ་ཁ་བཏང་ཡས་དང་ཨ་ནི་ཕྱོགས་གཏོགས་བཟོ་ཡས་དང་ཅིག་ཆོས་ཆོས་ཕྱོགས་སྒང་ལ་བཞག་སྲིད་སྒང་ལ་ཇུས་གཏོགས་མ་བྱེད་ལབ་ཡས་འདྲ་བོ་དང་དེ་འདྲས་ཀྱི་ཅིག་དབྱེ་བ་བཅད་ནས་དཀར་ནག་དབྱེ་བ་བཅད་ནས་བཟོ་ཡས་ནག་པོ་བཟོ་ཡས་ཀྱི་འབད་བརྩོན་བྱས་འདུག། དངོས་གནས་ཁོ་རང་བློ་ཕམ་རེད་འདུག་བ་དེ་ཚོ། ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་འདི་དཔེ་མ་སྲིད་ཀྱི་སློབ་སྟོན་ཟབ་པོ་ཅིག་གནང་སོང་། འདི་ལ་བསམ་བློ་མང་པོ་བཏང་ཡས་ཅིག་རེད་ཤག། ང་ཡང་བསྐྱར་ཉན་ཉན་ཡས་ཡིན། ཨ་ནི་དགེ་བཤེས་ལགས་ད་ད་རིང་ང་ལ་གོ་སྐབས་གནང་ཡས་དེ་དཔེ་མ་སྲིད་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། དམིགས་བསལ་གྱི་རེད་བ། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་དེ་ལ་ཊོ་རོན་ཊོ་ལ་ཡ་ཨ་ནི་དེ་ལ་ཕེབས་པ་དེ་དངོས་གནས་ཁོ་རང་སྐལ་བ་བཟང་པོ་ཅིག་ང་རང་ངོས་ནས་ད་དེ་འདྲའི་བཅར་འདྲི་ཅིག་གོ་སྐབས་དེ་འདྲའི་བཟང་པོ་ཅིག་རག་པ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་དགེ་བཤེས་ལགས་ད་མཐའ་སྡོམ་ཅིག་དེར་མཇུག་སྡོམ་གྱི་ཅིག་གསུང་བཤད་གནང་རོགས་གནང་ཞུ་ཡས་ཡིན། ལགས་སོ་ལགས། ད་ད་ལྟ་བསོད་ནམས་ལགས་ཀྱིས་ད་ལྟ་གོ་སྐབས་གནང་བ་རེད། རྩ་བའི་ང་རང་འདྲ་བ་ཅིག་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཆ་ཤས་ཟེར་ནས་ཁས་ལེན་གྱི་མེད། ཨ་ནི་བསོད་ནམས་ལགས་ཀྱིས་ཁ་སང་ལོ་དུས་ཁོང་ལ་ཡ་ཁོང་འདྲ་བ་ཅིག་གི་ལས་གཞི་དེ་ཨ་ནི་མང་ཆེ་བ་ཅིག་ཆབ་སྲིད་ཀྱི་ཐོག་ལ་གནས་སྟངས་མ་ཡིན་པ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ ལས་འཆར་ལེན་ཡག་མང་པོ་ཅིག་གི་ཐོག་ནས་ཁོས་འབད་བརྩོན་བྱེད་ཐུབ་ཀྱི་འདུག་ཨ་ནི་ད་རིང་ང་རང་ཡིན་པ་ཡིན་ན་དེ་ནང་ལོགས་ལ་གནད་འགག་མི་འདུག་བསམ་པའི་གི་ཐོག་ནས་ཅིག་གོ་སྐབས་དེ་ལེན་པ་ཡིན། ངས་མཐའ་དོན་ཞུ་ཡ་དེ་ཅིག་ཊོ་རོན་ཊོ་ཁོངས་ལ་ཡོད་པའི་གི་ང་རང་ཚོ་བོད་པ་གང་ག་མཐུན་ལམ་རྡོག་རྩ་གཅིག་སྒྲིལ་99%དེ་དཔེ་ཡག་པོ་འདུག་ཨ་ནི་དུས་ཚོད་ཁོ་ལ་ཡ་མ་འོངས་པ་ལ་མུ་མཐུད་ནས་གནང་རོགས་གནང་ཟེར་ནས་ཞུ་ཡ་ཅིག་དང་། འདི་པ་ལ་ཡ་ཅིག་ཚོགས་པ་ལྔ་གི་སྣེ་ཁྲིད་འོག་ལ་ཡ་ཅིག་ཁེ་ན་ཌའི་གཞུང་ལ་ཡ་བོད་དོན་དང་འབྲེལ་བའི་ཐོག་ནས་ཞུ་གཏུག་བྱས་པའི་བརྒྱུད་རིམ་རེད། གནད་དོན་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་དཔེ་ཡག་པོ་གནང་གི་འདུག་དེ་ཚོ་གང་ག་ལ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡག་གི་རེ་བ་སྨོན་འདུན་དང་བཅས་ནས་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ཡང་བསྐྱར་ཊོ་རོན་ཊོ་ལ་ཡང་བསྐྱར་མཇལ་ཡས་ཀྱི་སླར་ཡང་མཇལ་ཡས་ཀྱི་སྨོན་ལམ་དང་རེ་བ་ཞུ་གི་ཡིན། ཐུགས་རྗེ་གནང་། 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 བའི་བའི།